ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཟླ་13པའི་ཚེས་28ཉིན་བརྙན་ཐུང་ནང་ལ་ད་ལྟ་ག་ཟེར་ཏེ་ད་ད་ལྟ་ཟེར་ལ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་ཏེ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་རིང་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་ཐོན་གྱི་འདུག་བ། དེ་འདྲ་སོང་ཙང་ད་དེའི་དོན་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆ་ལ་ཁའུ་ད་ཅིག་ད་སྐར་མ་སྐར་མ་ལ་ཁའུ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མེད་ན་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ཁའུ་ད་ཅིག་ད་གོ་ཅིག་ཚེ་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ཁའུ་ད་གོ་ནས་དེར་ད་བརྙན་ཐུང་ཅིག་ག་ཟེར་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་ཏེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་སུ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་ཏེ་ད་དེ་སྤྱི་བཏང་ད་ད་ལྟ་ཟེར་ལ་ཨ་ནི་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ཁའུ་ད་ཅིག་ད་འབྲེལ་བ་ཅིག་བྱས་རྗེས་ཨ་ནི་ད་ད་ལས་དེར་ད་ཅིག་ད་དམག་འཁྲུག་དེ་ཨ་ནི་གྲོས་མོལ་གྱི་ལམ་དེར་ད་ཅིག་ཐག་གཅོད་བྱས་དེ་འདྲའི་གང་ལྟར་བས་ཐབས་ཤེས་བྱེད་ཀྱི་ཡོད་ད་གནས་ཚུལ་འདྲ་བོ་ཅིག་ཐོན་གྱི་འདུག་བ། དེ་ནས་གང་ལྟར་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་ཡོད་ན་ད་དེའི་གི་གནས་ཚུལ་ཚོ་ཁ་ཙམ་ཅིག་མ་གཏོགས་ཨ་ནི་ངའི་གནས་ཚུལ་ག་ལ་ད་ཅིག་ས་གནས་ས་ཐོག་ལ་གང་ལྟར་བས་ད་ཅིག་དམག་འཁྲུག་གི་གནས་སྟངས་ཡིན་ནའང་རེད། ཡང་མིན་ན་ཨ་ནི་དམག་འཁྲུག་ག་ལ་ད་ཅིག་འགྱུར་བ་དེ་ཚོ་ཉི་མ་ཉི་མ་ལ་ག་ལ་ད་ཅིག་ཞེད་སྣང་ཚ་རུ་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་འདུག་བ། ད་དེ་ཡང་དཔེར་ན་ད་ལྟ་ཚེ་ལ་ད་ཅིག་ད་ལྟ་ཁོང་ཚོ་གསུམ་དམག་འཁྲུག་ནང་ལ་ད་ད་ལྟ་ཨི་རན་གྱི་སྲས་བཞག་རྒྱུ་དེར་ད་ཅིག་ཧུ་ཐི་དམག་མི་ཚོགས་པ་དེ་དང་ད་ཅིག་འཛུལ་བས་དེ་འདྲའི་གང་ལྟར་བས་ད་གྲ་སྒྲིག་དེ་འདྲ་བྱེད་ཀྱི་ཡོད་བ། ཡང་མིན་ན་ག་ལ་གང་འཚམ་བས་དེ་འཛུལ་ཚར་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་འདུག་བ། ད་དེ་ཡང་དེ་རིང་ད་ལྟ་ཚེས་28ཀྱི་ཉིན་ཚོ་ལ་ཨ་ནི་ད་ལྟ་ག་ཟེར་དེ་ཧུ་ཐི་དམག་མི་ཚོགས་པ་ངོས་ནས་ཨ་ནི་ཨི་ཟི་རལ་ལ་ཕར་འདིར་ནི་དེ་རེད་ད་ཅིག་མེ་ཤུགས་འཕུར་མདའ་ག་ལ་གང་འཚམ་ཞིག་གཡུག་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན་མེ་ཤུགས་འཕུར་མདའ་དེ་མ་གཡུག་སྔོན་ལ་ད་ལྟ་ཧུ་ཐི་དམག་མི་ཚོགས་པ་དེར་ད་ཅིག་མགྲིན་ཚབ་པ་ངོས་ནས་ཨ་ནི་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་གང་ལྟར་ད་ད་ལྟ་ཚེ་ལ་ཨ་ནི་ཧུ་ཐི་དམག་མི་ཚོགས་པ་དེ་བས་དེ་ག་ལ་ད་ཅིག་ད་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་ག་ལ་ད་ཅིག་དམག་འཁྲུག་ནང་ལ་བས་དེ་འཛུལ་ཆོག་ཆོག་ཡིན་ཟེར་བས་འཛུལ་ཆོག་ཆོག་ད་ད་རྡོག་རྡོག་བས་དེ་མེ་མདའ་གི་སྐམ་པ་ལེན་ཆོག་ཆོག་ཡིན་མདོག་དེ་འདྲའི་གང་ལྟར་བས་གསལ་བསྒྲགས་དེ་འདྲ་བྱས་འདུག་ཨ་ནི་དེ་གི་གསལ་བསྒྲགས་དེ་བྱས་ཚར་རྗེས་ནས་ཕལ་ཆེར་ད་ཆུ་ཚོད་ཁ་ཤས་རྗེས་ནས་ཁོ་ཚོ་ངོས་ནས་ཕར་ཨི་ཟི་རལ་ལ་འདི་འདྲའི་གང་ལྟར་བས་མེ་ཤུགས་འཕུར་མདའ་དེ་འདྲ་གཡུག་འདུག་འོ་ད་དེ་ཚོ་ལ་ལྟ་ཡི་སྐབས་སུ་དང་ད་ལྟ་ཚེ་ལ་ད་ཅིག་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་དམག་དེ་ད་བས་དེ་གཞི་རྒྱ་ཆེ་རུ་འགྲོ་གི་ཡོད་མ་དེ་གང་ལྟར་རྒྱ་ཆེ་རུ་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་འདུག་བ། ད་དེ་ཡང་དང་པོ་དེ་ལ་ད་ལྟ་ཨི་ཟི་རལ་དང་ཨ་རི་ཨི་རན་ཁོ་ཚོ་གསུམ་ལ་དམག་འཁྲུག་དེ་བྱུང་། ཨ་ནི་དེ་གི་རྗེས་ནས་ད་ལེ་བྷ་ནན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཧེ་སི་བྷོ་ལ་ཡང་དེ་ནང་ལ་ད་འཛུལ་ཚར་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ཨི་རག་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་རན་གྱི་སྲས་བཞག་རྒྱུ་ཨ་ནི་དམག་མི་ཚོགས་པ་ཚོ་ག་ལ་གང་འཚམ་འཛུལ་རྒྱུ་འདྲ་བོ་ཅིག་རེད་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟ་ཚེ་ལ་ད་ཧུ་ཐི་ཡང་ག་ལ་གང་འཚམ་འཛུལ་ཚར་འདུག་ད་དེ་ཡང་སྤྱིར་བཏང་ད་ལྟ་བར་དུ་ཧུ་ཐི་དེ་དམག་འཁྲུག་ནང་ལ་ཞེ་དྲག་ཅིག་གས་འཛུལ་ཡོད་མ་རེད་དེ། ད་ཡིན་ན་ད་གང་དེ་རིང་དུ་ལྟ་ཡི་སྐབས་སུ་ག་ལ་གང་འཚམ་འཛུལ་ཚར་རྒྱུ་རེད་འདུག་ཨ་ནི་དམིགས་སུ་བཀར་བྱས་ད་གལ་སྲིད་ཧུ་ཐི་ད་ལན་དམག་འཁྲུག་ནང་འཛུལ་བ་ན་ཏིས་ད་ཞེད་སྣང་ཚ་ཏིས་ཉེན་ཁ་དེ་ག་རེ་ད་དེ་ད་ལྟ་ཁ་ཆེ་ས་ཁུལ་ནང་ལ་ཡོད་རྒྱུ་ཨ་ནི་ཨ་རི་གི་ལྟེ་གནས་ལ་གཏོར་སྐྱོན་བཏང་ཡ་དང་ཡང་མིན་ན་ཨ་ནི་ཨི་ཟི་རལ་གཏོར་སྐྱོན་བཏང་དེ་ལ་ཡང་ཞེད་སྣང་ཚ་དེ་ད་ད་ག་ཟེར་དེ། ད་ཡང་ཧུ་ཐི་འགྲམ་སོགས་ལ་ད་ཨི་རན་གྱི་འགྲམ་ལ་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་ཟེར་བ་ནང་ལྟར་གྱི་ད་ཧུ་ཐི་འགྲམ་ལ་ག་རེ་ཟེར་ན་བ་བ་མམ་དིབ་ལབ་མཁན་དེ་འདྲ་གི་མཚོ་ལམ་ཧང་སང་གལ་ཆེ་བོ་ཅིག་ཡོད་བ། ད་རྡོག་རྡོག་བྱས་ན་གང་ལྟར་ཨེ་ཤི་ཡ་དང་ཡུ་རོབ་གཉིས་བར་ལ་དེ་འདྲ་ད་ཅིག་ཅ་ལག་དབོར་ས་གི་དེ་འདྲ་ལམ་པ་ཧང་སང་གལ་ཆེ་བོ་ཅིག་ཡོད་བ། ད་ང་ཚོ་མཚོ་དམར་པོ་བརྒྱུད་ནས་ཡ་ད་སུ་ཨེ་ཛི་ཀེ་ནལ་བརྒྱུད་ནས་ད་ལྟ་མེ་ཌི་ཊེ་རེ་ནི་ཡན་མཚོ་བརྒྱུད་ནས་གང་ལྟར་དབོར་ས་དེ་འདྲ་ལམ་པ་གལ་ཆེ་བོ། ད་འདི་ལམ་པ་གལ་ཆེ་བོ་དེ་ཧུ་ཐི་འགྲམ་ལ་ཡོད་བ། ད་ཡང་ག་ཡོད་དེ་འདྲ་སོང་ཙང་གལ་སྲིད་ཧུ་ཐི་ངོས་ནས་ད་དེ་ལམ་པ་དེ་བཀག་ན་ཨ་ནི་ད་ཡང་དཔེ་དེ་དེ་དཀའ་ངལ་དེ་ད་སི་ཊྲེཊ་ཧོར་མུ་སི་བཀག་པ་ནང་དེ་ཡང་བསྐྱར་དཔེ་དེ་ཞེ་པོ་ཅིག་གང་ལྟར་ད་ཛ་དྲག་པོ་ཆགས་ཀ་འདྲ་བོ་ཅིག་རེད་འདུག་འོ་དེ་འདྲ་སོང་ད་གང་ད་ལྟ་ཟེར་ལ་ད་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་གང་ལྟར་ཅིག་ཉེན་ཁ་ཚ་རུ་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་ག་ཟེར་དེ་ད་ལྟ་ཧུ་ཐི་ངོས་ནས་ད་དེ་རིང་དུ་ཨི་ཟི་རལ་ལ་ཡང་དེ་རིང་མེ་ཤུགས་འཕུར་མདའ་གཡུག་པ་དེ་ག་ལ་བརྟེན་བྱས་ཡང་རྦད་དེ་ག་ལ་དམག་འཁྲུག་ནང་འཛུལ་ཡོད་ཡང་དེ་འདྲའི་གང་ལྟར་བས་ད་ཅིག་གསལ་བསྒྲགས་བཟོ་ར་ཡིན་ནའང་དེ་འདྲའི་གང་ལྟར་ད་ལྟ་བས་ད་ཅིག་གསལ་བོ་བཟོ་ར་གས་མི་ད་དེ་ཙམ་མ་ཡིན་པ་ཡང་ད་ག་ཟེར་དེ་ཧུ་ཐི་གི་འགྲམ་སོགས་ལ་ཡོད་རྒྱུ་དེ་རེད། ད་ཅིག་མཚོ་ལམ་གལ་ཆེ་ད་ད་བ་བ་མམ་དིབ་དེ་ཚོ་ཡང་ཧུ་ཐི་གི་བཀག་གི་ཡེ་མི་དུང་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་བྱས་ད་དེ་ཡང་སྤྱིར་བཏང་ཧུ་ཐི་ངོས་ནས་ད་ལན་བཀག་གི་ཉེན་ཁ་ཙམ་མ་ཡིན་པ་ད་ད་སྔོན་མ་ཨི་ཟི་རལ་དང་ད་ད་ཧ་མ་སི་གཉིས་བར་ལ་རྙོག་དྲ་བྱུང་སྐབས་སུ་ཧུ་ཐི་དེ་ག་ལ་གང་འཚམ་བཀག་ཡིན་པ་དེ་ནང་ལ་ཕར་ཚུར་ཅ་ལག་དབོར་མཁན་གྲུ་གཟིངས་ལ་ཁོང་ཚོ་གི་དཀའ་ངལ་དང་འཕྲད་པ་དེ་ནང་དེ་གང་ལྟར་ད་ད་ལན་ཡང་ཉེན་ཁ་ཡོད་ར། ཉེན་ཁ་ཙམ་མ་ཡིན་པ་ད་ཧུ་ཐི་འདྲ་བོ་ལ་ཆ་མཚོན་པ་ན་ཡང་འདི་བཀག་ཡ་གི་སྟོབས་ཤུགས་ཡིན་ན་རེད། ནུས་པ་དེ་ག་ལ་གང་འཚམ་ཁོང་ཚོ་ལ་ཡོད་ལ་ར། འོ་དེ་འདྲ་སོང་ཙང་ད་ཁོ་གལ་སྲིད་བཀག་ན་ཡང་དེ་ག་ལ་གང་འཚམ་ཞེད་སྣང་ཚ་བོ་འདྲ་བོ་ཅིག་ཆ་བྱས་ད་ཡིན་ན་བཀག་གི་ཡོད་ད་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ ཆ་ཆ་ཨ་ནི་དེ་གི་མཉམ་དུ་ད་དེ་འདྲ་དེ་རིང་དུ་བ་ག་ཟེར་དེ་ད་ད་ལན་གི་དམག་འཁྲུག་ནང་ལ་ཧུ་ཐི་ཡང་འཛུལ་ཡ་ཚོ་ཡང་ཨི་ཟི་རལ་ངོས་ནས་ཆ་བཞག་ན་དེ་ཞེ་པོ་ཅིག་བས་དེ་ཧང་སང་ག་དང་ཞེ་པོ་ཅིག་བས་དེ་ད་ཅིག་ཞེད་སྣང་ཚ་པོ་དེ་ག་མ་རེད་ལབ། ད་སྤྱིར་བཏང་ཧུ་ཐི་དམག་འཁྲུག་ནང་འཛུལ་བ་ལ་བརྟེན་བྱས་ཨི་ཟི་རལ་ལ་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད་བ། ད་ཡིན་ན་གང་ལྟར་ད་ད་ལན་གང་ལྟར་དམག་འཁྲུག་ནང་ལ་ཡིན་ནའང་རེད། ཡང་དམིགས་སུ་བཀར་ད་ལྟ་ག་ལོ་ད་ཅིག་དམག་འཁྲུག་གི་གནས་སྟངས་ཚོ་ལ་གཞིགས་པ་ནི་ཨི་ཟི་རལ་གྱི་ཐབས་ཇུས་དང་དམིགས་ཡུལ་དེ་ག་རེ་རེད་ཟེར་ན། ད་དེ་གང་ལྟར་དམག་འཁྲུག་དེ་རྦད་དེ་རྒྱ་ཆེ་རུ་བཏང་རེད་ལོ། ག་ཚོད་ག་ཚོད་རྒྱ་ཆེ་ཞེ་པོ་ཆགས་ན་ནི་ཨ་རི་ཡང་དེ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ཐབས་ཤེས་ཆེ་བ་ནང་ལྟར་གྱི་ལམ་སང་དེ་ནི་ཡང་དམག་འཁྲུག་དེ་འཐེན་ཐུབ་པའི་ཁག་པོ་ཆགས་རོ། འོ་ད་དེ་ཤུལ་ལ་ད་དུང་གང་ལྟར་ཨ་རི་དེ་ན་འཛུལ་མ་འཛུལ་ར། ཨ་ནི་གཅིག་འཛུལ་བའི་སྐབས་སུ་ཨ་ནི་ཨ་རིའི་ངོས་ནས་ཕར་ཨི་རན་ལ་གཏོར་སྐྱོན་ཤུགས་ཆེ་བོ་བཏང་། ཡང་མ་གང་ལྟར་ཨི་རན་གཞུང་དེ་ཏག་ཏག་བཟོ་ཡས་ཀྱི་ད་དེ་རེ་བ་དེ་ཡ་རེ་བ་དེ་འདྲ་སོང་ཙང་ཧུ་ཐི་འཛུལ་བ་ཡིན་ན་དེ་ཡང་ཨི་ཟི་རལ་ལ་ཞེ་པོ་ཅིག་ད་གྱོང་ད་རག་གི་ཡ་དེ་ཨི་ཟི་རལ་དེ་དཀའ་ངལ་ཞེ་པོ་ཅིག་སྤྲད་ཀྱི་མ་དེ་ལས་ལྡོག་སྟེ་གང་ལྟར་དེ་ཨི་ཟི་རལ་ལ་དགོས་ཡས་དེ་རེད་ལ་ཡིན་དེ་འདྲའི་གང་ལྟར་བས་བསམ་ཚུལ་ཤེས་ཉེན་དེ་འདྲ་ཅིག་ཡོང་དུས། ད་ཡིན་ན་གང་ལྟར་ཧུ་ཐི་ཡང་འཛུལ་བ་ནང་ལྟར་གྱི་ད་དེ་དམག་འཁྲུག་སུ་ན་ལ་ཡང་དམིགས་བསལ་གྱི་ད་ཅིག་འགྱུར་བ་དེ་སླེབས་ཀྱི་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ཅིག་ད་དེ་ཡང་དམིགས་བསལ་འགྱུར་བ་ལ་ཡ་ཤུགས་ལ་ད་དེ་མཚོ་ལམ་དེ་བཀག་མ་བཀག་རོ། ཡང་མཚོ་ལམ་དེ་བཀག་ན་རྒྱ་རྒྱ་རྒྱ་ཡ་ད་ཡང་ཁོ་ཨི་ཟི་རལ་དང་ཨི་རན་ཨ་རི་ཙམ་མ་ཡིན་པ་ཡང་རྒྱལ་སྤྱི་ཚང་མ་ལ་དཀའ་ངལ་འཕྲད་དེ་འདྲའི་གནས་སྟངས་འདྲ་བོ་ཅིག་ཆགས་ཀྱི་རེད་བསམ། ད་ཡིན་ན་དེ་བཀག་གི་མི་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཆ། དེ་བཞིན་ད་དེ་ཡིན་པ་དེ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕ་ཅིག་ད་ཁ་སང་ཚེས་27ཉིན་ཚོ་ལ་ད་ཨི་རན་ངོས་ནས་ཨ་ནི་ད་ལྟ་ཨ་རབ་ཀྱི་རྒྱལ་ཁབ་སའུ་ཏི་ཨ་རེ་བྷི་ཡའི་ནང་ལ་ཡོད་རྒྱུ་དེར་ད་ཨ་རི་གི་ཡང་མཁའ་དམག་གི་ལྟེ་གནས་ཅིག་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་རོ་ཞིག་བཏང་འདུག་བ། དཔེར་ན་དེ་ད་ལྟ་མཁའ་དམག་ལྟེ་གནས་དེ་མིང་ལ་ཨ་ནི་སུལ་ཏན་ཨེར་བེ་སི་ཟེར་ལབ་ཡོད། འོ་དེ་འདྲ་སོང་ཙང་དེ་གང་ལྟར་གཏོར་སྐྱོན་དེ་ལ་བརྟེན་བྱས་ད་ལྟ་ཁ་སང་ཨ་རི་གི་དམག་མི་12ཙམ་ལ་གང་ལྟར་རྨས་སྐྱོན་བཏང་ཡོད་བ། ཨ་ནི་དམིགས་སུ་བཀར་བྱས་ཨ་ནི་དམག་མི་གཉིས་ལ་གང་ལྟར་ཅིག་རྦད་དེ་རྨས་སྐྱོན་ཤུགས་ཆེ་ཞེ་པོ་ཞིག་ཕོག་ཡོད། དེ་རེད་གང་ལྟར་བས་གནས་ཚུལ་ད་ནི་དེ་ཙམ་མ་ཡིན་པ་ད་དེ་ད་ལྟ་མཁའ་དམག་གི་ལྟེ་གནས་ཚོའི་ནང་ལ་ཡོད་རྒྱུ་དེ་ད་ཅིག་ཨ་རིའི་མཁའ་དམག་གི་གནམ་གྲུ་ལ་སྣུམ་བླུགས་མཁན་ཡང་དེ་འདྲའི་གང་ལྟར་གནམ་གྲུ་གཞན་མ་འདུག་ད་དེ་འདྲའི་གི་གནམ་གྲུ་ག་ལ་གང་འཚམ་ཅིག་ལ་གཏོར་སྐྱོན་ཤུགས་ཆེ་ཞེ་པོ་ད་བཏང་ཡོད། དེ་རེད་གང་ལྟར་བས། ད་གནས་ཚུལ་གཅིག་དེང་ཐོག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ལྟ་ཚེ་ལ་ཨི་རན་གྱི་དེར་ད་ཅིག་མེ་ཤུགས་འཕུར་མདའ་ཚོ་ཡིན་ན་རེད། གང་ལྟར་ད་ཅིག་མི་མེད་གནམ་གྲུ་ཚོ་ངོས་ནས་ནི་ད་གང་ལྟར་ཨ་རིའི་དམག་སྒར་དང་གང་ལྟར་ཨ་རིའི་ལྟེ་གནས་ཚོ་ལ་དཀའ་ངལ་ག་ལ་གང་འཚམ་སྤྲད་ཀྱི་ཡོད་གནས་སྟངས་རེད་འདུག་བ། ད་དེ་ཡང་ཅིག་ད་ལྟ་ཨ་རིའི་དམག་སྒར་དང་ལྟེ་གནས་གལ་ཆེ་བོ་ནང་ལ་ད་ཅིག་མཚོན་ཆ་བཀག་ཉར་མ་ལག་ཚོ་ཡར་ཡར་བལྟས་ན་གང་ལྟར་ད་ཨི་རན་གྱི་དེར་གཡུག་རྒྱུ་གང་ལྟར་ད་མེ་ཤུགས་འཕུར་མདའ་ཁ་ཤས་བཀག་ཐུབ་ཀྱི་མི་འདུག་བ། ད་ཕྱོགས་གཅིག་ནས་མང་དྲགས། ཕྱོགས་གཅིག་ནས་གང་ལྟར་ད་ཡང་ཨི་རན་གྱི་ཟས་བཅུད་ཁ་ཤས་ག་ལ་གང་འཚམ་ཡར་ཐོན་བྱུང་ག་ལ་གང་འཚམ་རྦད་དེ་ཞེད་སྣང་ཚ་བོ་དང་འདུག་ད་ང་ཚོ་ཨིན་ཇི་ག་ནས་ཤོད་ན་ཧའི་པར་སོ་ནིག་མི་སེལ་དུ་ཞེད་སྣང་ཚ་བོ་ལྟར་དེ་འདྲའི་གང་ལྟར་ད་གནས་སྟངས་ལ་ཤིག་ཆ་གང་ལྟར་དེ་ཆ་ཁ་ཤས་ཤིག་བཀག་མ་ཐུབ་ལ་དེ་ཆ་དེ་འདྲའི་གང་ལྟར་བས་དཀའ་ངལ་ཞིག་གང་ལྟར་ཅིག་འཕྲད་ཀྱི་ཡོད། ཨ་ནི་ཨ་རི་ཙམ་མ་ཡིན་པ་ད་ད་ལྟའི་ཆ་ལ་ཨི་ཟི་རལ་ནང་ད་རང་རེད་འདུག་གང་ལྟར་ཨི་རན་གྱི་བཏང་རྒྱུ་མེ་ཤུགས་འཕུར་མདའ་ཁ་ཤས་བཀག་ཐུབ་ཡོད་མི་འདུག་འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕྱོགས་གཉིས་ཆ་ལ་གང་ལྟར་དཀའ་ངལ་ཞེ་པོ་ཞིག་སྤྲད་ཀྱི་ཡོད། དེ་རེད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་གཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ད་ཚེས་27ཉིན་ཚོ་ལ་ཨ་ནི་ཏུར་ཀི་གི་ཕྱི་སྲིད་བཀའ་བློན་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཀྱི་བཟོ་འདྲ་ཡིན་ན་རེད། གང་ལྟར་ཅིག་གཏན་འཁེལ་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་གང་ལྟར་ད་ལྟ་ཡོང་བཞིན་པའི་ད་ཅིག་བདུན་ཕྲག་རྗེས་མ་ནང་ལ་ད་ད་པ་ཀི་སི་ཐན་ནང་ལ་ཨ་ནི་ཨ་རིའི་སྐུ་ཚབ་དང་ཨི་རན་སྐུ་ཚབ་ཅིག་ཐུག་གི་རེ་བ་ཡོད། ད་ག་ལ་གང་འཚམ་པའི་ད་ཐུག་ཅིག་གྲོས་བསྡུར་བྱེད་ཀྱི་རེད། ད་དུང་དེ་འདྲའི་གང་ལྟར་ཁོ་རང་པའི་སྐད་ཆ་ཅིག་བཤད་བྱས། ཨ་ནི་ཏུར་ཀིའི་ཕྱི་སྲིད་བཀའ་བློན་དེ་སྐད་ཆ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་རེད། ད་ཅིག་དམིགས་བསལ་སྐུ་ཚབ་སི་ཊིབ་ཝིས་ཀོབ་ནས་དེ་འདྲའི་སྐད་ཆ་འདྲ་བོ་བཤད་འདུག་ད་གང་ལྟར་གང་ལྟར་བདུན་ཕྲག་རྗེས་མ་ནང་ལ་ད་ཅིག་གྲོས་བསྡུར་ཅིག་བྱེད་ཐུབ་པའི་རེ་བ་ཡོད། དེ་རེད་གང་ལྟར་པའི་སྐད་ཆ་ཅིག་བཤད་བྱས། ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ད་ཅིག་ཨ་རིའི་ངོས་ནས་ཕར་ཨི་རན་ལ་གནོན་ཤུགས་སུ་ར་སྤྲད་བྱས་ནི་གྲོས་བསྡུར་བྱས་ཙམ་མ་ཡིན་པ་ནི་ཨི་རན་ངོས་ནས་དེ་གང་ལ་དེ་ད་ཅིག་གང་ལྟར་ཁོ་འབྲས་བུ་ཞིག་ཐོན་གྱི་ཡིན་ན་མིན་ན་གང་ལྟར་ད་ཅིག་ཚོད་ལྟ་ཅིག་བྱས་དེ་འདྲའི་གང་ལྟར་པའི་ཐབས་ཤེས་བྱེད་ཀྱི་ཡོད་ན། གནས་སྟངས་འདྲ་བོ་ཅིག་རེད་ཤག་དེ་རེད་ཤག་དེ་ཡང་སྤྱིར་བཏང་ད་ལྟ་ཚེ་ལ་ནི་ད་ཅིག་ཨ་རིའི་ངོས་ནས་ཕར་ཨི་རན་ལ་ཙི་ཙག་སོ་ར་བཏང་བྱས་ནི་གྲོས་བསྡུར་བྱས་རེད། ཨ་ནི་དམིགས་སུ་བཀར་བྱས་ད་ཅིག་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ཨ་རི་གི་སྟོན་རྒྱུ་དེ་རེད། ད་ཅིག་དོན་ཚན་15ཡོད་རྒྱུ་གྲོས་ཆོད་བཟོ་ལ་ནི་ཨི་རན་གྱི་ཁས་ལེན་དང་མོས་མཐུན་བྱེད་དགོས་དེ་འདྲའི་གང་ལྟར་པའི་ཙི་ཙག་ཅིག་བཏང་སྐབས་སུ་སྤྱིར་བཏང་ཨི་རན་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་མི་མང་པོ་ཡི་སེམས་ནང་ལ་ཡིན་ན་གང་ལྟར་ཨི་རན་མཐོ་རིམ་འགོ་ཁྲིད་ཚོ་ཡིས་ག་རེ་བསམ་ས་དེ་བས་དེ་བཙན་བཀའ་བཏང་གི་གྲོས་ཆོད་བཞག་རྒྱུ་བཙན་བཀའ་བཏང་གི་གང་ལྟར་ད་སྐད་ཆ་བཤད་ཀྱི་ཡོད། དེ་འདྲའི་གང་ལྟར་ཁོང་ཚོ་གྲོས་བསྡུར་བྱེད་དགོས་དེ་འདྲའི་གང་ལྟར་ཁོང་ཚོ་བས་ལྟ་སྟངས་སླེབས་འདུག་ལོ། ད་ཡིན་ན་གང་ལྟར་དེ་འདྲའི་ལྟ་སྟངས་སླེབས་ཀྱི་ཡོད་ན་གང་ལྟར་ད་ཚེ་ན་ཡང་ཅིག་གང་ལྟར་ཁོ་ད་ཅིག་འཛིང་ངལ་དེ་སྐད་ཆ་བཤད་ན་ཡག་རོ། དེ་འདྲ་སོང་ཡང་དེ་གང་གནས་སྟངས་ལ་ཤེས་བྱ་ཨི་རན་ཅིག་ད་སྐད་ཆ་བཤད་ཐབས་ཤེས་བྱེད་ཀྱི་མི་རེད་བསམ་དེ་གནས་སྟངས་འདྲ་བོ་རེད་ཤག་དེ་འདྲ་སོང་ཙང་ཅིག་བྱས་ན་ཡང་དེ་འདྲ་བྱེད་མ་སོང་ལ་པ་ཀི་སི་ཐན་ནང་ལ་ད་ཅིག་ཨ་རིའི་སྐུ་ཚབ་དང་ཨི་རན་སྐུ་ཚབ་ཅིག་ཐུག་ཐུབ་པའི་རེ་བ་ཡོད་པའི་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་ཡང་མ་ཏིག་ཡང་གནས་ཚུལ་གལ་ཆེ་བོ་གཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་27ཉིན་ཚོ་ལ་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་ མར་ཀོ་རུ་པོ་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་བྱས་ལབ་ན། ད་འདི་ག་ཟེར་དེ་ད་ད་ལན་ད་ལྟ་ཨི་རན་དང་ཨ་རི་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་ད་རྦད་དེ་མི་མང་པོ་གིས་ད་ཅིག་ཚོད་དཔག་བྱས་ན་ད་རྦད་དེ་ད་ཟླ་བ་མང་པོ་དེ་གས་འགོར་གྱི་མ་རེད། རྦད་དེ་ག་ཚོད་རྦད་དེ་ཐག་རིང་པོ་འགོར་ན་ག་ད་བདུན་ཕྲག་གཉིས་ཙམ་མ་འགོར་གྱི་མ་རེད། ད་དོ་བྱས་ན་རྦད་དེ་བདུན་ཕྲག་ད་ཡོང་བཞིན་པའི་བདུན་ཕྲག་གཅིག་གཉིས་ནང་ལ་ཨ་ནི་དམག་འཁྲུག་དེ་གང་ལྟར་ད་ཅིག་ཐག་གཅོད་ཅིག་བྱེད་ཐུབ་ཀྱི་ཡོད་བ། ཡང་མེད་ན་ད་ཅིག་བདུན་ཕྲག་གཅིག་གཉིས་ནང་ལ་ད་གང་ལྟར་ད་ལན་ད་ལྟ་ཨ་རི་ངོས་ནས་ཨི་རན་ལ་དམག་རྒྱག་གི་དམིགས་ཡུལ་དང་གང་ལྟར་འཆར་གཞི་དེ་ཚོ་ཚང་མ་འགྲུབ་ཀྱི་ཡོད། དེ་འདྲའི་གང་ལྟར་སྐད་ཆ་གཅིག་བཤད་བྱའོ། དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ངོས་ནས་གང་ལྟར་དམག་འཁྲུག་དེ་མགྱོགས་པོ་ཞེ་པོ་ཞིག་མཇུག་སྒྲིལ་དེ་འདྲའི་ཐབས་ཤེས་བྱེད་ཀྱི་ཡོད་གནས་སྟངས་འདྲ་བོ་རེད་ཤག་ད་ཡིན་ན་ཡང་གང་ལྟར་དེ་ལྟར་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་དང་ཨ་ནི་སྲིད་འཛིན་ཁྲོམ་སྐོར་གྱི་སྐད་ཆ་བཤད་རྒྱུ་ལ་ཡང་རྦད་དེ་ཡིད་ཆེས་དེ་གས་ཡོད་མ་རེད། དེ་ཚོ་ངས་གནས་ཚུལ་བཤད་ཀྱི་མེད། ཚོ་གས་དེ་བརྟན་པོ་ཡོད་མ་རེད། ག་ཚོད་ཡང་ཁོ་ཚོ་ཡི་ཐབས་ཇུས་དེ་ཡིན་སྲིད་རོ། ད་དམག་འཁྲུག་མགྱོགས་པོ་ཞེ་པོ་མཇུག་སྒྲིལ་རེད། ཨ་ནི་བདུན་ཕྲག་རྗེས་མ་བདུན་ཕྲག་གཅིག་ནང་མཇུག་དེ་འདྲའི་སྐད་ཆ་ད་སྲིད་འཛིན་ཁྲོམ་ཁ་སང་དུ་མང་པོ་བཤད་རོ། དེ་ནས་སྐད་ཆ་བཤད་ཀྱིན་བཤད་ཀྱིན་ལ་ད་རུང་ད་ལྟ་ཨ་རིའི་དམག་མི་མང་པོ་ཞེ་པོ་ཅིག་ཁ་ཆེ་ས་ཁུལ་ལ་བཏང་གི་འདུག་བ། འོ་དེ་འདྲ་སོང་ཙང་ཁོ་ཡང་བཤད་ཙམ་ཞིག་མ་གཏོགས་ཡང་ངའི་གནས་ཚུལ་ག་རེ་འགྲོ་ཡོང་དེ་ཚོ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ། དེ་ཕྱི་ད་དེ་ཡང་མ་ཏིས་སྐད་ཆ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་27་ཉིན་སོགས་ལ་ཨ་ནི་ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་འགོ་ནས་ཡང་ག་ད་ག་ད་ཅིག་ནེ་ཊོ་ལ་ཡང་བསྐྱར་དེར་ད་ཅིག་སྐྱོན་བརྗོད་འདྲ་བོ་ཅིག་བྱས། ད་དེ་སྐྱོན་བརྗོད་ཁ་ཤས་ན་ད་གང་ལྟར་ད་རྦད་དེ་ད་ལྟ་ཁ་སང་ད་སྲིད་འཛིན་ཁྲོམ་ཁོ་རང་ལབ་པ་ནང་ལྟར་གྱི་ཨ་ནི་ནེ་ཊོ་ལ་ཉེ་དེ་རྦད་དེ་ཤུལ་གང་ལ་ཁྲིད་རྒྱུ་གི་རྟགས་འདྲ་བོ་རེད་བྱས། ད་དེ་ལབ་པ་ནང་དེ་ད་ད་ག་རང་རེད་ཤག་ད་གང་ལྟར་ད་ཟེར་ལ་རྦད་དེ་ཨ་རི་ལ་ད་དེ་འདྲ་རོགས་པ་དགོས་སྐབས་སུ་ཁོ་ཚོ་གི་རོགས་པ་དེ་འདྲ་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མི་འདུག་ཟེར། དེ་ཡང་སྤྱིར་བཏང་ཨ་རི་འདྲ་བོ་ལ་ཆ་མཚོན་པ་ན་ཁོ་ཚོ་ལ་ཕར་རོགས་པ་མང་པོ་བྱས་ཡོད་བ། ཨ་ནི་ཁོ་ཚོ་ལ་རོགས་པ་བྱས་བཞིན་དུ་ཨ་རི་གིས་རྦད་དེ་འགྲོ་སོང་མང་པོ་བཏང་ཡ་རེད་ཟེར་ནས་དེ་བཏང་ནང་ད་ཡི་གང་ལྟར་ཁོ་ཚོ་གིས་ད་ཅིག་བཀའ་དྲིན་བསམ་ཤེས་འདྲ་བྱས་བྱས་ཨ་ནི་ཚུར་རོགས་པ་ཅིག་བྱེད་ཀྱི་མི་འདུག་ལ་ཡང་དེ་འདྲའི་སྐྱོན་བརྗོད་འདྲ་བོ་ཅིག་འགོ་ནས་ཡང་མདང་དགོང་དུ་བྱས་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཡང་མ་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་27་ཉིན་སོགས་ལ་ཨ་ནི་འཇར་མ་ནི་གི་ཅན་སི་ལར་ཧྥི་རི་ཤི་མིས་ངོས་ནས་ཨ་ནི་ད་ད་ལན་ད་ལྟ་ད་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་བཤད་ཀྱི་ལབ་ན། ད་འདི་གང་ལྟར་ད་ཅིག་ད་ལན་ད་ལྟ་དམག་འཁྲུག་དེ་འགོ་བཙུགས་པའི་སྐབས་སུ་ད་ཨ་རི་དང་ཨི་ཟི་རལ་གྱི་འཆར་གཞི་ཞིག་དང་དམིགས་ཡུལ་བརྗོད། ད་འདི་ག་རེ་ཟེར་ན་ད་ཨི་རན་ནང་ལ་ཡོད་རྒྱུ་གི་གང་ལྟར་ཨི་རན་ཆོས་ལུགས་གཞུང་དེ་མགོ་རྟིང་སློག་པ་རེད་འདུག་བ། དེ་ནས་དེ་གང་ལྟར་དེ་འདྲའི་དམིགས་ཡུལ་དང་འཆར་གཞི་ཡོད་ནང་ད་གི་དེ་ལས་སླ་པོ་ལ་གང་ལྟར་ཅིག་གས་འགྲུབ་ཀྱི་མི་འདུག་དེ་འགྲུབ་པའི་ཚབ་ལ་རྦད་དེ་ད་ཅིག་དེ་ལས་ལྡོག་པའི་གང་ལྟར་རྦད་ད་ཅིག་འགྱུར་བ་ཞིག་སླེབས་འདུག་འོ་དེ་འདྲ་སོང་ཙང་ད་ད་ལྟ་ཙེ་ལ་ད་རུང་ཡང་ཨ་རི་དང་ཨི་ཟི་རལ་གྱིས་ཨི་རན་ལ་ཕར་ད་ཅིག་དམག་རྒྱག་མཁན་གང་ལྟར་དྲག་པོའི་བཙན་འཛུལ་བྱས་དམིགས་ཡུལ་དེ་ད་ལྟ་ཐོག་མར་དམག་རྒྱག་ཡོད་སྐབས་སུ་དམིགས་ཡུལ་ནང་ད་བཟུང་ཐུབ་ན་ད་དེ་རྩ་བ་ཉིད་ད་ཡོང་ཡ་རེད་མི་འདུག་གང་ལྟར་དེ་འདྲས་ཀྱི་དམིགས་ཡུལ་ད་རྦད་དེ་གཞུང་མགོ་རྟིང་སློག་པའི་དམིགས་ཡུལ་ཅིག་སེམས་ཅན་ད་རུང་དམག་མུ་མཐུད་བརྒྱབ་བསྡད་ན་དེ་ལ་འབྲས་བུ་ཅིག་གལ་དེ་མེད། དེ་ལས་ལྡོག་སྟེ་གང་ལྟར་དེ་གང་ལྟར་ཕྱོགས་ཚང་མ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ས་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་དམིགས་ཡུལ་དེ་གང་ལྟར་འགྲིག་གི་མེད་པའི་དེ་རེད། གང་ལྟར་ཁོ་རང་པའི་བསམ་ཚུལ་འདྲ་བོ་ཅིག་བཤད་ན་དེ་འདྲ་བསམ་ཚུལ་བཤད་ཙམ་མ་ཡིན་པ་ད་དེའི་སྒང་ལ་དོན་ཁོ་རང་ངོས་ནས་ད་ཅིག་དཔེ་ཆ་འདྲ་བོ་ཅིག་ག་འདྲ་བཤད་ལ་ད་དེ་ད་ཨབ་གྷ་ནི་སི་ཐན་དཔེ་ཆ་སྤྲད་འདུག་བ། ད་དེ་ག་རེ་ཟེར་ན་ད་ཨ་རིའི་ངོས་ནས་དེ་རེད། ད་ཅིག་ཨབ་གྷ་ནི་སི་ཐན་ལ་ལོ་20་གི་དེ་རེད་དམག་རྒྱག་གི་རྒྱུ་མཚན་གཙོ་བོ་ད་དེ་ད་ཨབ་གྷ་ནི་སི་ཐན་ནང་ལ་ནི་ཏཱ་ལི་བན་གྱི་གཞུང་དེ་མ་སླེབས་ཆེད་དུ་དམག་དེ་རྒྱབ་རེད་བ། དེ་ན་ལོ་20་རྗེས་ནས་ཕ་གི་ནང་ལ་གཞུང་དེ་ཡང་བསྐྱར་ཏཱ་ལི་བན་ལ་སླེབས་རེད་བ། དང་པོ་ཨ་རིའི་ཨབ་གྷ་ནི་སི་ཐན་སླེབས་སྐབས་སུ་ཏཱ་ལི་བན་ཕ་གིར་སླེབས་རེད་བ། ཏཱ་ལི་བན་ཕུད་ཚར་རྗེས་ནས་ད་ཚང་མ་ཚར་རྗེས་ལ་ཕ་གི་ནང་དམངས་གཙོ་གཞུང་ཚང་མ་ཡར་འགོ་བཙུགས་ཚར་རྗེས་ནས་ཨ་རིའི་ཕ་ནས་ཚུར་ཕྱིར་འཐེན་བྱེད་སྐབས་སུ་ཡང་བསྐྱར་ཏཱ་ལི་བན་གཞུང་དེ་སླེབས་རེད་བ། འོ་དེ་ནང་ལྟས་གང་ལྟར་ད་ཅིག་ད་ལྟ་ཨི་རན་གཞུང་འདྲ་ཕུད་ན་ཡང་བསྐྱར་དེ་འདྲ་ཡོང་གི་འདུག་དེ་འདྲའི་གང་ལྟར་དཔེ་ཆ་འདྲ་དེ་འདྲ་ཅིག་འཇར་མ་ནི་གི་ཕྱི་སྲིད་བློན་ད་ཁ་ཟེར་དེ་ཅན་སི་ལར་ཧྥི་རི་ཤི་མེན་དེ་འདྲའི་གང་ལྟར་བསམ་ཚུལ་འདྲ་བོ་ཅིག་བཤད་ཤག་དེ་ཕྱི་ད་དེ་ཡང་མ་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་27་ཉིན་ཚོ་ལ་ད་ཨི་ཟི་རལ་དང་ད་ཨ་རི་མཉམ་རུབ་ཀྱི་ཐོག་ནས་ད་ཨི་རན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ཨི་རན་གྱི་ལྕགས་ཀྱི་བཟོ་གྲྭ་གཉིས་ཙམ་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་བའི་གནས་ཚུལ་ཐོན་སོང་། ད་ལྟ་སོང་ད་དེ་ད་གཏོར་སྐྱོན་བཏང་དང་འབྲེལ་བའི་ཐོག་ནས་ཨ་ནི་ཨི་རན་ཕྱི་སྲིད་བཀའ་བློན་ངོས་ནས་ད་ཚུར་ད་ཨ་རི་དང་ཨི་ཟི་རལ་ལ་ཉེན་བརྡ་ཞེ་པོ་དང་ཉེན་བརྡ་ག་རེ་ད་གལ་སྲིད་ཨ་རི་དང་ཨི་ཟི་རལ་གྱིས་དེ་འདྲ་གཏོར་སྐྱོན་ཐེངས་མུ་མཐུད་བཏང་དུས་ཨ་ནི་དེའི་སྐབས་སུ་རྦད་དེ་ཕར་ཁས་ལེན་ཡང་ཞེ་པོ་ཞིག་རྦད་དེ་ཞེད་སྣང་ཚ་བོ་ཞིག་ལོག་པ་ཡིན་པ། ཨ་ནི་དེའི་ཁས་ལེན་དང་རྦད་དེ་ད་ལྟ་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་ད་ལྟ་ཨ་རབ་རྒྱལ་ཁབ་དང་ད་ལྟ་ཅིག་ད་ལྟ་སའུ་ཏི་རེད། ད་ལྟ་དེ་ག་རེ་ཟ་UAE་དེ་ཚོ་ནང་ལ་ཡོད་རྒྱུ་གི་དེ་ད་ཅིག་ཆུ་གཙང་མ་བཟོ་མཁན་གྱི་ང་ཚོ་འཕྲུལ་ཆས་དེ་ར་ཡང་དེ་འདྲའི་ག་ད་མེ་ཤིན་དེ་ར་འདུག་ད་ང་ཚོ་ཨིན་ཇི་སྐད་བཤད་ན་desalination་དེ་འདྲའི་ག་ད་འོ་དེ་འདྲ་ག་ད་འཕྲུལ་ཆས་ལ་གཏོར་སྐྱོན་བཏང་ན་གལ་སྲིད་དེ་ཚོ་འཕྲུལ་ཆས་ལ་གཏོར་སྐྱོན་བཏང་ན་ཨ་ནི་ཨ་རབ་རྒྱལ་ཁབ་སུ་རྦད་དེ་མྱངས་ཚར་འདུག་ག་རེ་ཟེར་ན་ཨ་རབ་རྒྱལ་ཁབ་སུ་ནང་ལ་ད་དེ་ཁོ་ཚོ་ཚང་མ་མཚོ་གི་མཐའ་བསྐོར་བ་སོང་ཙང་ཆུ་གཙང་མ་དེ་ར་དཔེ་ཁག་པོ་འདུག་དེ་འདྲ་སོང་ཙང་ཨ་ནི་ག་ད་དེ་གི་ཆུ་དང་ཚ་ཁུ་ཚང་མ་དེ་འཕྲུལ་ཆས་ཀྱི་ག་ད་གཙང་མ་བཟོས་བྱས། ཁོ་ཚོ་ད་ཆུ་གཙང་མ་དེ་འདྲ་རག་གི་རེད། ཨ་ནི་རག་ཡ་ཙམ་མ་ཡིན་པ་ད་དེ་གི་རྦད་དེ་འཕྲུལ་ཆས་ཚོ་ལ་ད་གང་ལྟར་ཨ་རབ་རྒྱལ་ཁབ་མི་ས་ཡ་མང་པོ་དེ་ཚོ་ལ་བརྟེན་ཏེ་དེ་འདྲ་སོང་དེ་འདྲའི་འཕྲུལ་ཆས་ལ་གཏོར་སྐྱོན་བཏང་ན་ད་སྣུམ་ལ་ཡང་དེ་ཞེད་སྣང་ཚ་རོགས་ཆགས་འོ། དེ་འདྲ་སོང་ཙང་དེ་ཚོ་ལ་རྦད་དེ་གཏོར་སྐྱོན་བཏང་ཡང་དེ་འདྲའི་གང་ལྟར་བས་ཉེན་བརྡ་དེ་འདྲ་བཏང་ཡོད་གནས་ཚུལ་ཅིག་ དེང་ཐོག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་གང་ལྟར་དམག་འཁྲུག་དེ་ཞེད་སྣང་ཚ་རུ་འགྲོ་གི་ཡོད་དེ་རེད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་ཡོང་དུ་མཐའ་མ་དེ་གནས་ཚུལ་གཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལྟ་ཁ་སང་དུ་ད་ཅིག་ད་ལི་ད་ལྟ་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གཅིག་ག་རེ་དེ་རེད་ན། ད་དེ་ད་ར་ཤི་ཡའི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་གསང་བའི་གནས་ཚུལ་མཁོ་སྤྲོད་བྱས་དེ་འདྲའི་རོགས་པ་ཅིག་གནས་ཚུལ་དེ་ད་དེ་གནས་ཚུལ་ཐོན་པ་ནང་ད་དེ་ཆ་དེ་དང་འབྲེལ་བའི་ཐོག་གནས་ཚུལ་གཅིག་ག་རེ་དེ་འདུག་ད་དེ་ད་ལྟ་ར་ཤི་ཡའི་ནང་ལ་དེར་ད་ཅིག་ད་ང་ཚོ་མི་སེར་སྲུང་སྐར་གྱིན་དེར་ད་ཅིག་གནས་ཚུལ་མཁོ་སྒྲུབ་བྱེད་མཁན་ཡིན་ནམ་དེར་གང་ལྟར་གནས་ཚུལ་གང་ལ་ད་ཅིག་གང་ལྟར་བརྟག་དཔྱད་བྱེད་མཁན་གྱི་ཚོགས་པ་ཡིན་ད་ལི་ན་སྤའི་ས་ར་ལབ་མཁན་འདུག་ད་དེའི་གང་ལྟར་ཚོགས་པ་ཡིན་དེའི་གང་ལྟར་ཚོང་གཉེར་ཁང་དེའི་ངོས་ནས་ནི་ད་ཨི་རན་ལ་རོགས་པ་བྱེད་ཀྱི་ཡོད་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་ཕྱི་ད་དེ་ཡང་མཐའ་མ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལི་ད་ལྟ་དམག་འཁྲུག་དེ་བྱུང་བ་ནས་བཟུང་བྱས་ད་ཅིག་ད་ལྟ་ཨི་རན་དང་ཨ་རི་ཨི་ཟི་རལ་ཁོང་ཚོ་གསུམ་དཀའ་ངལ་ཙམ་མ་ཡིན་པ་དེའི་མཉམ་དུ་ད་ཨ་རབ་ཀྱི་རྒྱལ་ཁབ་དང་ད་ཨི་རག་སོགས་ལ་དཀའ་ངལ་ཞེ་པོ་འཕྲད་ཡོད། དཔེར་ན་ཨི་རག་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ཨི་རན་གྱི་བསད་བཞག་རྒྱུ་དམག་མི་ཚོགས་པ་སོགས་ངོས་ནས་ཨ་ནི་ཨི་རག་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ཨ་རི་གི་གཞུང་ཚབ་ཡིན་ན་རེད་གང་ལྟར་ཨ་རི་དེ་ནས་གཏོར་སྐྱོན་ད་ཨ་ནི་དེ་ཙམ་མ་ཡིན་པ་ཨི་རག་ཁོ་རང་གི་ད་ཅིག་གང་ལྟར་གཞུང་དང་འབྲེལ་བ་ཡོད་རྒྱུ་ཁག་ད་ཅིག་ཁང་པ་དང་ཡང་མིན་ན་གང་ལྟར་ཨི་རག་གི་རྒྱལ་ས་ད་དཱ་མཱ་སི་ཀ་རྫོང་ད་ད་ལྟ་དེ་གི་གཏོར་སྐྱོན་དེ་ཤུགས་རྐྱེན་ནི་གང་ལྟར་ཁོང་ཚོ་ལ་དཀའ་ངལ་འཕྲད་ཡོད། དེ་འདྲ་སོང་ཙང་ད་ད་ལྟའི་ཆར་ཨི་རག་དང་ཨ་ནི་ཨ་རི་གཉིས་མཉམ་རུབ་ཀྱི་ཐོག་ནས་ད་དེའི་དཀའ་ངལ་སོགས་གང་ལྟར་ད་ཅིག་དཀའ་ཁག་ཡང་མིན་དེའི་དཀའ་ངལ་སོགས་གདོང་ལེན་བྱེད་པའི་དེ་འདྲའི་གང་ལྟར་བས་ད་ཐག་གཅོད་དེ་འདྲ་བྱས་ཡོད་ཡང་གསལ་བསྒྲགས་དོན་དག་ག་ཟེར་དེ་ད་ཨི་རག་གི་ནང་ལ་ཡོད་རྒྱུ་དོན་ད་ཅིག་ཨ་རིའི་གཞུང་ཚབ་ཁང་ངོས་ནས་གང་ལྟར་ཅིག་བྱས་ཤག་ད་དེ་དུས་ཡིན་དུས་ད་མཐའ་མ་གནས་ཚུལ་གཅིག་ལ་ཅིག་ད་དེ་ག་རེ་ཟེར་ན་ག་རེ་ཟེར་ཏེ་ད་ད་ལེ་ད་ད་དམག་འཁྲུག་དེ་བྱུང་བ་ནས་བཟུང་བྱས་ད་ད་ཨ་རི་གི་དམག་མི་ད་ཕ་དེ་ད་ཚེ་ལས་འདས་མཁན་དེ་ཕལ་ཆེར་ད་དྲུག་དེ་ཡིན་པ། ད་དེ་མཉམ་དུ་དམག་མི་300་ཙམ་ལ་ནི་རྨས་སྐྱོན་ཕོག་ཡོད། དེ་འདྲའི་གང་ལྟར་གསལ་བསྒྲགས་གཅིག་ཐོན་ད་ད་ཁ་ཆེ་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རིའི་དམག་མི་ཚང་མ་ལ་སྟངས་འཛིན་བྱེད་མཁན་དེ་རེད། ལྟེ་གནས་གལ་ཆེ་བོ་ད་དམག་ཁུངས་ག་ལ་ད་ད་ང་ཚོ་དམག་མི་ལས་ཁུངས་ཡིན་ན་མིན་ན་སེན་ཀོམ་ངོས་ནས་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་གཅིག་བྱས་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་དེ་འདྲ་ཨི་རན་དང་ཨི་ཟི་རལ་ཨ་རི་ཨ་ནི་ཁོ་ཚོ་གསུམ་བར་གྱི་ད་དམག་འཁྲུག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་དེ་གི་མཉམ་དུ་ད་ལྟ་ཕལ་ཆེར་རྗེས་ལ་ཡང་གནས་ཚུལ་གསར་པ་དེ་འདྲ་ཅིག་སླེབས་ཐོག་ཡང་དེ་སླེབས་ན་ངས་སྐོར་དེ་རེ་བརྙན་ཐུང་དེ་འདྲ་བཟོ་ཡ་ཐབས་ཤེས་ཨ་ནི་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད་ལ། དེ་ཕྱི་ད་དེ་ཉིན་མཐའ་མ་འདི་ལ་ངས་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་འདི་ད་ལྟ་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ན་རེད། ཡང་མིན་ན་བརྙན་ཐུང་སོགས་ཕར་ཚུར་གང་མང་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་གིས་དེ་འདྲ་བོ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡ་ཡིན། འོ་ལགས་སོ། ཡང་ད་ལྟ་འདི་ལ་མཚམས་བཞག་ནས་ད་ང་ཚོ་ཡང་རྗེས་ལ་ག་ལེ་ག་ལེ་བྱ་ཡོང་། ལགས་སོ། ཐུགས་རྗེ་གནང་།